པེ་ས་ས་དོ་ས་མ་ཡ་མ་ར་པ་ལ་ཡ་མི་ཏ་ས་དོ་ཏི་ནོ་པ་ཏི་ཏ་ཏི་ཏོ་མེ་ཏི་ཀ་ཡོ་མེ་བ་བ་སུ་བེ་ཅ་ཡོ་མེ་ཨ་ན་ར་དོ་མེ་བ་བ་ས་བ་སེ་ན་མེ་བ་ཡེ་ཏོ་བ་ཀ་མ་སུ་ཏ་མེ་ཏི་ཏམ་ཅི་ཡང་ཀུ་རུ་ཧོ། ཨ་ཧོ་བྷ་ག་ཝ་ཏེ་སརྦ་ཏ་ཐཱ་ག་ཏ་བུ་དྷ་མ་མེ་བུ་དྷ་བུ་དྷ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ས་ཕྱོགས་པ་ལས་ད་ལས་རྒྱལ་སྲས་བདག་གིས་སུ་ཐུགས་བསྐྱེད་པ་དེ་དག་གིས། འགྲོ་ལ་ཕན་དང་སངས་རྒྱས་འགྲུབ་པར་ཤོག། སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་ཝ། སྭ་བྷཱ་ཝ་ཤུདྡྷ་ཝ། སྟོན་པས་ག་ལས་ཤེས་བྱའི་སྤྲིན་ཚོགས་སུ། གང་ཞིག་སྐྱོ་བ་ཀུན་སེལ་བ་ལས། ཇི་ལྟར་ས་ཡི་སྐྱེ་མཆེད་ཇི་ལྟར་རིགས། དེ་ལྟར་སྟོན་པ་དག་དེ་ཀུན་གྱི་གསུང་། ཀུན་ལ་ཞུགས་པ་ཐུབ་པའི་མཐུ་སྟོབས་ལས། སྒྲིབ་པ་ཡེ་ཤེས་སྐུར་གྱུར་སེང་གེའི་སྒྲ། དེ་ཡི་ཐུགས་ཀར་ཐིམ་པས་པུ་ཏ་ལ། མགོན་པོ་ཡོན་ཏན་ཀུན་མའི་དྲིན་ཅན་འགྲོ། དཔལ་ལྡན་དགེ་ལེགས་ཕུལ་ཞིང་གསོལ་བ་ལས། ཐུགས་ཀར་ཡི་གེ་དྲུག་མའི་འོད་ཟེར་གྱིས། ཆོས་དབྱིངས་ཉི་ཟེར་གྱི་ཡང་དེ་ཚུལ་གྱིས། ཁམས་གསུམ་མ་ལུས་སྟོན་པའི་ཞིང་དུ་གྱུར། ཨོཾ་མ་ཎི་པདྨེ་ཧཱུྃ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 ། ནམ་མཁའ་དེ་བཞིན་གཤེགས་པ་འགྲོ་བ་ཡོངས་ལ་ཁྱབ། སྲིད་ལས་བྱང་ཆུབ་མཆོག་ཏུ་རབ་བྱིན། འགྲོ་བ་དེ་དག་མ་ལུས་སངས་རྒྱས་ཀྱི། དེ་ལ་དད་པའི་སེམས་ཅན་ཀུན། ཇི་སྙེད་ཅི་ཡང་ཐམས་ཅད་གང་བའི་ལྷ། དེ་ལས་བུ་དང་ཐུགས་རྗེའི་དབང་གིས། སེམས་ཅན་དོན་ལ་དགོངས་པའི་དཀོན་མཆོག་གསུམ། ཡིད་ཀྱིས་སྤྲུལ་ཞིང་བཤམས་པའི་གདན། དེ་ལ་རྒྱལ་བ་ཀུན་གྱི་མ་ལུས་གཤེགས། ཅི་གང་རྒྱ་མཚོའི་གྲོང་ཡུལ་སྐྱོབ་པའི་དམ་བཅའ་བཟུང་བའི་དོན་གྱི་རྟག་པར་བཞུགས་པར་གྱུར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ལྟོ་བ་ནས་དོན་ཡོད་ཀྱང་ལྷག་མ་གསུམ་དུ་བྱས་མ། དེ་བཞིན་ད་ལ་རྫོགས་པ་ཡང་བྱེད་པ་བཀྲ་ཤིས་པ་རོ་མངར་བ་རེག་བྱ་འཇམ་པ་ཚ་ཉིད་དང་ལྷ་ཡི་དུས་སུ་རོ་བརྒྱ་དང་ལྡན་པའི་བུམ་པ་རྣམས་མཆོད་པའི་སྤྲིན་ཕུང་དཔག་ཏུ་མེད་པ་སྤྲོ་ཞིང་སེམས་ཅན་གྱི་ཤ་ཁྲག་དང་བུམ་པ་དག་པར་ཅི་ཐོབ་དང་སངས་རྒྱས་རིན་ཆེན་ལྔ། ས་ཡི་ཆུ་སྐྱེས་ཀྱི་ས་ཆ་འོག་པ་ས་ཆ་དེ་ཡང་ཡོད་ལ་སེམས་ནི་ཞི་བའི་དོན་དུ་འགྲུབ་པར་འགྱུར། ན་མོ་སརྦ་ཏ་ཐཱ་ག་ཏ་པཱ་ཡོ་བྷི་ཡོ་མི་ཀེ། སརྦ་ཏ་ཀ་ཨུ་ཀ་ཏེ་སརྦ་རི་ན་ཨེ་མ་ག་ག་ན་ག་སྭཱ་ཧཱ། ན་མོ་ཆོས་ཀྱི་སྐུ་དང་བཟང་པོ་རིན་ཆེན་རྩ་བའི་བླ་མའི་སྐུ་པའི་སྐུ་དང་ཅི་བྱོན་ཀྱང་བླ་མ་དམ་པ་མ་ཚང་བ་མེད་པ་རབ་དང་ཐོས་པ་རིག་པ་བདུན་ཅུ་སུམ་ཅུ་གྲུབ་མཐའི་བཀའ་ཆོས་ཇི་ལྟའི་གསང་སྔགས་སེམས་ཅན་འཁོར་ལོ་ས་ལ་གཟིགས། དཀྱིལ་འཁོར་གྱི་ལྷ་ཚོགས་ས་ཡི་གྲངས་མེད་པ་ལ། ཆོས་དང་སྡོམ་པ་ག་རུ་གྲགས་པ་ལས་པ་ས་དུ་སོ། ཨོཾ་ཨཱཿཧཱུྃ་ས་དུ་ཆེ་ཆེ་དེ་བྱུང་ང་། ད་ཆུ་རྒྱལ་སུམ་ཅན་དཔའ་བོ་མཁའ་འགྲོ་གྲོང་ཁྱེར་ཡོད་ཀྱི་ཆ་དང་ཆ་ནས་སུ་ཆ་སོ་ཆུ་དུར་ཁྲོད་ཆེན་པོ་གྱི་ཁ་ཆུ་དང་ས་ཆུ་ཆ་དང་པོ་བར་དེ་རྡོ་རྗེ་མ་མོ་ཆེ་ཡང་རྡོ་རྗེ་རྣམ་འགྱུར་པ་གྲུ་པ་དང་པོ་དང་སེང་གེ་གདོང་ཅན་ཀུ་རུ་ཀུ་ལེ་དང་འོད་ཟེར་ཅན་དཔའ་དང་རྡོ་རྗེ་པ་དྲག་ཅན་གྱི་ལྷ་མོ་ཆེ། ལྷོ་ཕྱོགས་ཀྱི་ས་རུ་གྲུབ་པ་ཡུལ་ཆེན་པོ་ལ་སོགས་ཏེ་ས་ག་དང་རི་ག་གསུམ་ག་ཅན་ལྷ་མོ་རྣམས་ལ་འབུལ། འདུག་གི་དམ་ཚིག་གི་ཆ་ཐམས་ཅད་གང་གི་ཕྲིན་ལས་རྣམ་པ་བཞི་ཐོབ་པའི་དོན་གྲུབ་པ་དང་ཁྱད་པར་ནི་ཁྱོད་ཀྱི་གསུང་ག་མི་འགྱུར་ཞིང་ལ་ད་དང་གསུམ་པ་དེ་དག་སོ། ཨོཾ་ཨཱཿཧཱུྃ་ཅོག་ཙི་ཙི་ཅི་ཅ་ཙི་པ་ཙི་བོ་ཀ་པ་ཙི་བོ་ས་ཅི་ཐོ་ས་ཅི་ས་ཅི་ཀ་པ་པ་ལ་སོ་སོ། མ་མེ་ཙི་དང་ན་ཙི་ལ་སོགས་དེ་སུམ་ཅན་ས་ཅི་མཆོག་ཏུ་དང་སྒྲ་ཆེན་ནི་ལ་སོགས་ཅི་ཙི་ཅན་པ་སུམ་ཅན་ཞབས་ཀྱི་ར་ས་ཅི་རི་ནི་དུ་ཏི་ཆེན་པོ་ཆུ་དྲུག་འཁོར་དགྲ་བཅོམ་པའི་ཚོགས་སུ་ཅན་མི་ཁྱབ་པ་དང་བཅས་པ་རྣམས་ལ་འབུལ། ད་ག་སོ་སོར་ཐར་པའི་སྡོམ་པ་དང་དགའ་བ་ཐམས་ཅད་སོགས་ཞུ་བའི་དགེ་ཚོགས་སུ་དང་མི་གོ་བའི་དེ་ལས་ཉེ་རང་དགྲ་བཅོམ་པ་གོ་འཕང་ཐོབ་པར་གྱུར་ཅིག་ཨོཾ་ཨཱཿཧཱུྃ་འཕགས་པ་འཇམ་དཔལ་གྱི་གཟིགས་པའི་ས་ཕྱོགས་གསུམ་པའི་དགེ་འདུན་རྒྱལ་བའི་སྲས་ཀྱི་རྡོ་རྗེ་འབྱུང་པོ་བློ་གྲོས་མི་ཟད་པ་ལ་སོགས་པའི་སྐལ་བཟང་གི་ཚོགས་པ་བཅུ་དྲུག་བཅུ་པ་དང་ད་ལྟ་ག་ལ་ས་བཅུ་སེམས་དཔའི་ཚོགས་པ་དང་མེད་པ་རྣམས་ལ་འབུལ། གཏོང་བའི་རྒྱུ་མཚན་གྱུར་པ་དེ་དག་ལྷག་མེད་ཀྱང་ས་ལས་ཐེག་པ་གཅིག་པའི་ལམ་ལ་བར་ཆད་མེད་པར་གྱུར་ཅིག་ཨོཾ་ཨཱཿཧཱུྃ་ཡེ་ཤེས་དང་ལས་ལ་གྲུབ་པའི་ཆོས་སྐྱོང་མ་མགོན་ཆོས་སྐྱོང་དཔལ་མགོན་མཐུ་ཆེན་སྤྲུལ་པ་ཕོ་ཆེན་མོ་ཆེན་ལྷ་ལས་ཡུལ་ལྷ་ཡུལ་དུ་བདག་པོའི་རིགས་དང་བཀའ་དྲིན་ལ་རིག་པའི་ཀུན་གྱི་བཀའ་སྲུང་མི་གཙང་ཚེ་རིང་བ་དོན་པ་རྣམས་ཀྱི་ལམ།